ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རང་ཐོག་ལ་ཤེས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་འདི་བ་ཅིག་ཆེ་རིང་ཚེ་བསམ་པ་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གསར་ཤོས་བྱས་པའི་གི་གནས་ཚུལ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་ཅིག་ཆེ་རིང་ཚེ་བསམ་པ་གོང་དུ་ཞུས་པ་ནང་བཞིན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱིས་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལྟར་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ར་ཤི་ཡ་གི་ས་ཆ་གི་ནང་བཞིན་དུ་ཟེར་ཙམ་པ་ས་ཆ་ད་ལྟ་ཡུ་ཧྥ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ར་ཤི་ཡ་ནང་ལོགས་ལ། ད་ཡུ་ཁུ་རེན་གྱི་ས་མཚམས་ནས་ཕར་བརྩིས་པ་ཡིན་ན་རྒྱང་ཐག་ཧ་ཅང་རིང་པོ་ཡོད་པའི་གི་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་ས་རེད། དེ་ཡིན་ཙམ་པ་ད་ས་ཁུལ་འདི་ནང་ལོགས་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་རེད་དེ་འདུག་དེ་ད་རེས་དྲག་རྒོལ་བྱས་རྗེས་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་རྒྱང་ཐག་རིང་བ་ལ་འགྲོ་ཡ་ཡོད་རྒྱུ་གི་དེ་འདྲ་གི་བེད་སྤྱོད་གཏོང་ནས་དྲག་རྒོལ་བྱས་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་འཕུར་གྲུ་ག་ཚད་ཙམ་གྱི་འཇོན་མེད་ཟེར་གྱི་དེ་ད་ལྟ་མི་ནི་ཁ་གསལ་པོ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཡུ་ཧྥ་ལབ་ཡ་འདིའི་ནང་ལོགས་ལ་འཇོག་པ་ཡིན་ན་ཨ་ནི་ཡུ་ཧྥ་ཟེར་གྱི་དེ་ཡང་ས་ཆ་ཆེན་པོ་ཡིན་དུས་འདིའི་ནང་ལོགས་ནས་ག་བ་འཇོག་མེད་ཟེར་ནས་བཤད་ཡོང་དུས། ད་གཙོ་བོ་དེ་ཡུ་ཧྥ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ནམ་རྒྱུན་ནང་བཞིན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ནུས་ཤུགས་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་བསྡད་པ་ནང་ལོགས་ནས་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཡུ་ཧྥ་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་སྣུམ་གྱི་བཟོ་གྲྭ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་བྷ་ཤི་ནེཊ་ཡུ་ཧྥ་ལབ་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ཅིག་ཡུ་ཧྥ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་འབྲེལ་བའི་སྤྱི་ལེ་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1500་ཙམ་གྱི་མཚམས་ལ་ཡོད་པ་དེ་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་ཟེར་གི་རེད་བ། གང་ལྟར་དེ་འདྲ་བྱེད་དུས་དེ་ཡུ་ཁུ་རེན་གྱི་ས་ཆ་ནས་བརྩི་ཡོང་དུས་ད་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་ཡོད་པའི་གི་ས་ཁུལ་གཅིག་གི་ནང་ལོགས་ཀྱི་ཨ་ནི་ཅིག་སྣུམ་གྱི་བཟོ་གྲྭ་འདི་འདྲ་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་ཡིན་ཙམ་པ་དེའི་རྒྱང་ཐག་རིང་པོ་ཡོད་པའི་གི་རྒྱུ་མཚན་དེ་ནི་ཡུ་ཁུ་རེན་གྱི་ཡིན་ན་འཕུར་གྲུ་རྒྱང་ཐག་རིང་པོ་ལ་འགྲོ་རྒྱུ་གི་དེ་འདྲའི་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་དེ་རེད་དེ་ཤག Long Range Drone ལབ་ནས་འདི་རིགས་ཀྱི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གནས་ཚུལ་དེ་གསར་པ་རེད་འདུག་མི་ག་ཚད་ཙམ་ཅིག་ཤི་རྨས་གཏོང་རྒྱུ་དེ་དང་འབྲེལ་བའི་གི་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ཡིན་པ་ཡིན་ནའི་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་དང་འབྲེལ་བའི་གི་སྤྱི་ཚོགས་དྲ་རྒྱ་ནང་བརྙན་དང་པར་རིས་ཆགས་རྒྱུ་རེད། དེ་བཞིན་གྱི་ཡུ་ཁུ་རེན་ཁོ་རང་ཚོ་གི་བཤད་སྲོལ་ལྟ་བ་ཡིན་ན་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་དེ་ཨ་ནི་ཅིག་ཐད་ཀར་ཅི་ཟེར་གི་རེད། ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་འདི་ལ་ཨ་ནི་ཅིག་དྲག་རྒོལ་ཡག་པོ་བྱེད་ཀྱི་ཟེར་གི་རེད་བ། ད་དྲག་རྒོལ་ཡག་པོ་ཟེར་དུས་ཙམ་པ་ཁོ་རང་ཚོ་གི་དམིགས་ཡུལ་ཟིན་པ་ནང་བཞིན་གྱི་ཅིག་དྲག་རྒོལ་བྱེད་ཐུབ་ཚུལ་དེ་འདྲ་གི་བཤད་པ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ནང་ཁྱབ་བསྡད་པ་དེ་པར་རིས་དང་བརྙན་དེ་འདྲ་ལྟ་བ་ཡིན་ན་དེ་ནི་ས་ཁུལ་འདི་ནང་དྲག་རྒོལ་བྱས་པ་ནང་ལོགས་ནས་དུ་བ་ཆེན་པོ་ཤོར་གྱི་མཐོང་རྒྱུ་ཡོད་པ་དང་མེ་རླབས་ཆེན་པོ་ཤོར་གྱི་ཡོད་པའི་དེ་འདྲ་གི་རྣམ་པ་མང་པོ་ཅིག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་ལ་ལྟ་བ་ཡིན་ན་དྲག་རྒོལ་དངོས་སུ་ས་ཐག་དེ་ལ་བྱེད་མ་ཐུབ་པ་ཡིན་ན་དེ་ནི་མེ་ལྕེ་མཆེད་རྒྱུ་དང་དུ་བ་འཕྱུར་རྒྱུ་ཟེར་ནས་ཡོང་གི་ཡོད་མ་རེད་བ། ད་དྲག་རྒོལ་བྱས་པ་ཡིན་ན་འབར་མདེལ་འདྲ་ཅིག་གས་ཡོང་པ་ཡིན་ན་འབར་མདེལ་གས་ས་དེ་ནི་ས་ཆ་ནས་དུ་བ་འཕྱུར་རྒྱུ་དང་མེ་ལྕེ་མཆེད་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་ཡོང་ལེ་མ་རེད། དེ་ཡིན་ཙང་མ་ད་རེས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་བཤད་པ་ནང་བཞིན་གྱི་དྲག་རྒོལ་ངན་པ་ཕོག་སོང་ཟེར་རྒྱུ་དེ་ཨ་ནི་ཅིག་ད་ལྟ་གི་གསར་འགྱུར་ཁག་ལ་ཁྱབ་བཞིན་པའི་པར་རིས་དང་བརྙན་དང་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་མེ་མཆེད་རྒྱུ་དང་དུ་བ་འཕྱུར་རྒྱུ་གི་ཐོག་ལ་ལྟ་བ་ཡིན་ན་དྲག་རྒོལ་ངན་པ་ཅིག་བྱས་ཡོད་ཚུལ་ལ་ཚོད་དཔག་བྱེད་ཆོག་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་རེད་འདུག་མ་གཏོགས་ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་ཞིབ་ཕྲ་གཏོར་རྒོལ་གང་ན་གང་ན་གཏོང་ཡོད་མེད་ཆུ་ཚད་ཚད་གཏོང་ཡོད་མེད་ཟེར་རྒྱུ་དེ་གསལ་ཁ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་རེད་དེ། ད་ཁོ་གཉིས་ད་ལྟ་དམག་འཁྲུག་གི་ཁྲོད་ནས་ཡིན་ན་དྲག་རྒོལ་ཧ་ཅང་གི་ཆེན་པོ་ཞིག་རེད་ཞེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཡུ་ཁུ་རེན་གྱི་ཡིན་ན་སྔར་དང་མ་འདྲ་བ་གི་ར་ཤི་ཡ་གི་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ཨ་ནི་དྲག་རྒོལ་མུ་མཐུད་ནས་མཐུད་མཐུད་མཐུད་བྱས་པ་ནང་ལོགས་ནས་ད་ལྟ་གི་དྲག་རྒོལ་ཨ་ནི་ཆེས་གསར་ཤོས་དང་ཆེ་ཤོས་ཀྱི་བྱས་དེ་འདྲ་ཡིན་ན་ཨ་ནི་ཡུ་ཧྥ་ལབ་ཡ་འདི་གི་ས་ཁུལ་ནང་ལ་ཡོད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་ནང་གི་བཟོ་གྲྭ་འདི་འདྲ་ཅིག་ལ་དྲག་རྒོལ་བྱས་པ་འདི་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་ད་ཁ་སང་ཁ་ཉིན་མོ་དེ་འདྲ་ནང་ལོགས་ལ་ཡུ་ཁུ་རེན་གྱི་ཧ་ཅང་གི་དྲག་རྒོལ་ཆེན་པོ་དེ་འདྲ་ཡུ་ཁུ་རེན་གྱི་ས་ཡུ་ཁུ་རེན་ཟེར་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ཀྱི་ནང་གི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་རེད། དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་ཟམ་པ་ཧ་ཅང་གལ་ཆེན་ཟམ་པ་དེ་འདྲ་ཡིན་ན་ད་མེ་འཁོར་ཕར་ཚུར་འགྲོ་ཡག་གི་ཨ་ནི་འབྲེལ་ལམ་གྱི་ཟམ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ནས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་ཟམ་པ་དེ་ཨ་ནི་ཅིག་བེད་སྤྱོད་གཏོང་མི་ཆོག་ཡ་བཟོས་པའི་གི་གང་ལྟར་དེ་འདྲ་ཅིག་ཡོང་དུས་འདིས་ཨ་ནི་ཅིག་དམག་ཐོག་གི་ཆི་ཟེར་དགོས་རེད། ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ཡུ་ཁུ་རེན་ལ་ཡིན་ཚུལ་བཤད་བསྡད་པ་དང་། ད་དེ་འདྲའི་འགའ་མུ་མཐུད་ནས་ཨ་ནི་བྱེད་ཐུབ་པ་ཡིན་ན་རྒྱུ་མཚན་ཅི་རེད་ཟེར་ཙམ་པ་ད་ལྟ་ཁི་རི་མི་ཡ་ཟེར་ཡ་དེ་དང་ར་ཤི་ཡ་གཉིས་ཕར་མཐུད་ས་གི་མཐུན་ལམ་ད་རུང་ཟམ་པ་མང་པོ་ཡོད་བསྡད་པའི་བཤད་བསྡད་ཀྱི་ནང་ལོགས་ནས་ད་རེས་ཀྱི་ཟམ་པ་གལ་ཆེ་ཤོས་ཀྱི་ཏོག་ཙམ་བཤད་ནས་ལ་མི་རེད་མེ་འཁོར་གི། དེ་ཙམ་པ་ད་དེ་འདྲ་གི་རིགས་མང་པོ་ཞིག་གཏོར་རྒོལ་གཏོང་བ་གི་དེ་འདྲ་གི་གནས་ཚུལ་བྱུང་ནས་དེ་ནས་ཁི་རི་མི་ཡ་ཟེར་གྱི་དེ་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་ཁེར་རྐྱང་དུ་ཉམས་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གྲ་སྒྲིག་ ཡང་ན་དམིགས་ཡུལ་བཟུང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་འདུག་ལ། དེ་ཁེར་རྐྱང་དུ་བཟུང་གི་ཟེར་འདུག་བསམ་པ། ད་དེ་ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་བསྡད་དུས་བཙན་བཟུང་བྱས་བསྡད་པ་རྣམས་ཀྱི་གི་དེ་ནང་ལ་ཁོ་རང་ཚོ་གི་དམག་མི་འདྲེན་འཇུག་བྱེད་རྒྱུ་གོ་མཚོན་འདྲེན་འཇུག་བྱེད་རྒྱུ་ཡིན་ན་རེད། ཡང་ན་ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད་ཀྱི་དངོས་པོ་དགོས་ཡག་གི་མཐུན་རྐྱེན་དེ་འདྲས་ཕི་ནང་ལ་འདྲེན་འཇུག་བྱེད་རྒྱུ་དེ་ཚོ་བྱེད་མ་ཐུབ་པའི་གི་གནས་སྟངས་ཆགས་པ་ཡིན་ན། དེ་རང་བཞིན་གྱི་ཁི་རི་མི་ཡ་ནང་ལ་ཡོད་པའི་གི་ད་ལྟ་ར་ཤི་ཡ་གི་ད་བཙན་བཟུང་བྱས་བསྡད་མཁན་གི་གོ་ད་སྡེ་ཁག་འདྲ་ཟེར་ན་ལྟེ་གནས་ཅིག་ཡོད་དེ་ལབ་ར། དེའི་གི་ནུས་པ་དེ་ཉམས་ནས་དེ་ནི་མཐའ་མ་དེ་ལ་ཡུ་ཁུ་རེན་གི་ད་ཁོ་རང་ཚོ་གི་2014་ལོ་ཤོར་ཟེར་བའི་ཁི་རི་མི་ཡ་ཟེར་རྒྱུ་དེ་ཚུར་ལག་ལ་ལེན་ཐུབ་རྒྱུ་ལ་རེ་བ་ཆེན་པོ་ཡོད་པ་མ་ཟད། དེའི་གི་རྒྱབ་ལོགས་ལ་དམག་གི་ཐབས་ཇུས་འདྲ་ཡིན་ན་གཙོ་བོ་འདི་བསྟན་གི་ཡོད་པའི་གི་དེ་འདྲ་གི་ཚོད་དཔག་བྱེད་མཁན་མང་པོ་ཅིག་ཡོད་དེ། དེ་ལ་མ་རེད་ཟེར་རྒྱུ་མེད་པའི་གི་རྒྱུ་མཚན་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་མ་དེ་དང་མཉམ་དུ་ལ་ནི་ད་ལྟ་ར་ཤི་ཡ་གི་ས་ཆ་ཁ་ར་ཟ་ནོ་ཌར་ལོ་ཡ་འདིའི་གི་ས་ཁུལ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་ཡང་ནུས་ཤུགས་དང་ད་ཅིག་དམིགས་བསལ་གི་སྣུམ་གི་མཛོད་ཁང་། དེ་ནི་སྣུམ་གི་ལྟེ་གནས། དེ་བཞིན་གི་གྲུ་ཚུགས། གྲོང་ཁྱེར་ཟེར་གི་རེད་པ། དེ་འདྲ་མང་པོ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙང་མ་ད་དེ་ཚོ་ཁ་རྩང་ཁ་ཉིན་མོ་ལ་དྲག་རྒོལ་གསར་ཤོས་བྱས་ནས། ད་དེའི་གི་རྗེས་ལ་ཨ་ནི་ཡུ་ཁུ་རེན་གི་ར་ཤི་ཡ་ག་བྱས་པའི་གི་ཡང་སྣུམ་གི་བཟོ་གྲྭ་འདི་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཡིན་དུས། ད་སྤྱི་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ཅིག་ད་ར་ཤི་ཡ་གི་བཤད་རྒྱུ་དོན་པ་སི་ནང་ལོགས་ས་ཆ་ཧ་ཅང་གི་གནད་འགག་ཆེན་པོ་ཅིག་གི་ནང་ལོགས་ནས་ཁོ་རང་ཚོ་གི་དམག་དཔུང་མདུན་ལ་བསྐྱོད་གི་ཡོད་ཟེར་དེ་འདྲ་བཤད་བསྡད་ལེ་རེད། ཡིན་པ་ཡིན་ནའི་ད་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ཨ་ནི་ཡུ་ཁུ་རེན་གི་ར་ཤི་ཡ་གི་ཐོག་ལ་ད་དྲག་རྒོལ་བྱས་ནས་དེ་གི་གཏོར་རྒོལ་གཏོང་རྒྱུ་དེ་འདྲ་ཡིན་ན་ད་སྔར་དང་མ་འདྲ་བ་ཧ་ཅང་གི་ཚབས་ཆེན་གཏོང་ཐུབ་རྒྱུ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། དེ་གི་རྒྱབ་ལོགས་ལ་ཡིན་ན་ཡུ་ཁུ་རེན་གི་འཕུར་གྲུ་དང་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་སྐྱོ་པོ། དམག་མི་ད་ཅིག་དམག་མི་ཟེར་ཡོང་དུས་ཙམ་པ་མང་པོ་ཅིག་གོ་རྒྱུ་དེ་བུ་སྐྱོ་པོ་འདྲ་ཅིག་གོ་ནི་རེད་བ། ད་དེ་ཙམ་མ་ཡིན་པ་ཨ་ནི་དེའི་ནང་ལོགས་ལ་ད་གཙོ་བོ་དྲག་རྒོལ་ཐད་ཀར་བྱེད་ཐུབ་རྒྱུ། ཨ་ནི་ཐད་ཀར་བྱས་ནས་གཏོར་རྒོལ་སྤྲང་མོ་གཏོང་ཐུབ་རྒྱུ་ཡིན་ན་འདི་གི་རྒྱབ་ལོགས་ལ་ཨ་ནི་ཡུ་ཁུ་རེན་གི་བུ་མོ་མང་པོ་ཅིག་ཡོད། བུ་མོ་མང་པོ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ས་ཁུལ་འདི་ཚོ་ནང་ལོགས་ལ་གསང་བའི་གི་ཉུལ་མ་གི་ལས་ཀ་ལས་ནས་དེ་ནི་ཡུ་ཁུ་རེན་ལ་གསང་བའི་གི་གནད་དོན་མང་པོ་མཁོ་སྤྲོད་བྱས་ནས་དེའི་གི་གཏོར་རྒོལ་གཏོང་ཐུབ་རྒྱུ་ཆགས་བསྡད་དུས། འདི་ཚོ་ཡིན་ན་ད་ལྟ་ཡུ་ཁུ་རེན་གི་དམག་འཁྲུག་གི་ཁྲོད་ནས་ཧ་ཅང་གི་གནད་འགག་ཆེ་བའི་གི་དཔའ་མོ་མང་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་ལྟ་དང་འབྲེལ་བའི་གི་ངས་ཁ་རྩང་བརྙན་ཐུང་ཅིག་དེ་འདྲ་བཟོས་བསྡད་པ་ཆགས་བསྡད་རེད། དེ་ཡིན་ཙང་མ་ད་ད་ལྟ་སྤྱི་ཡོངས་ནས་བལྟས་པ་ཡིན་ན་དེ་ནས་ར་ཤི་ཡ་གི་ད་སྣུམ་དང་ནུས་ཤུགས་དང་དེ་འདྲ་གི་ལྟེ་གནས་ཀྱི་ཐོག་ནས་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཨ་ནི་ཅིག་ཡུ་ཁུ་རེན་གི་བཟོས་པ་དེ་ད་ལྟ་ཡིན་ན་དེ་འདྲ་གི་ཐོག་ལ་ལྟེ་གནས་དེ་ཚོ་ཁག་ལ་དྲག་རྒོལ་བྱས་ནས། ད་རྡོག་རྡོག་བཤད་པ་ཡིན་ན་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ཡིན་ན་ར་ཤི་ཡ་གི་དཔལ་འབྱོར་གྱི་ཡོང་ཁུངས་རེད་ནི་རེད། དཔལ་འབྱོར་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ད་ལྟ་དམག་དཔུང་ཆི་ཟེར་དགོས་རེད། ཡུ་ཁུ་རེན་ལ་རྒྱག་བཞིན་པ་འདི་གི་ད་རྒྱབ་རྩ་བྱེད་མཁན་གཏེ་པོ་ཅིག་རེད་ནི་དུས། དེ་ནས་ཁོ་རང་ཚོ་གི་དཔལ་འབྱོར་ཡོང་ཁུངས་དེ་མེད་པ་བཟོ་ཐུབ་སོང་བ་ཡིན་ན། རྩ་གཏོར་གཏོང་བ་ཉུང་པ་ཉམས་དམས་སུ་གཏོང་ཐུབ་པ་ཡིན་ན་ར་ཤི་ཡ་ལ་དཔལ་འབྱོར་གྱི་ཡོང་ཁུངས་མེད་པའི་གི་དེ་འདྲ་གི་གནས་ཚུལ་བྱུང་ཡོང་དུས། དཔལ་འབྱོར་ཉམས་སོང་བ་ཡིན་ན་དམག་གི་དཔུང་འཇུག་བྱེད་རྒྱུ་དེ་གི་སྟོབས་ཤུགས་འདྲ་དེ་ཡིན་ན་རང་བཞིན་གྱི་ཉམས་འགྲོ་བའི་དེ་འདྲ་གི་འགྲན་ལམ་དྲང་མོ་ཆགས་བསྡད་དུས། དེ་འདྲ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་ཐོབ་རྒྱུ་བསྟན་རྒྱུ་དེ་ད་ཤི་སྡོང་ར་མ་སོང་ན་རྩ་བ་དེ་བཅད་ཡག་གི་ཆེད་དུ་ཁོ་རང་ཚོ་གི་གཙོ་བོ་ད་ལྟ་ཚོ་གི་ཐོག་ལ་དྲག་རྒོལ་སྔར་ལས་ཀྱང་ཆེ་ཟེར་བཤད་བསྡད་པའི་གི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཤུལ་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།